ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་དེ་རིང་བརྙན་ཐུང་ཅིག་བཟོ་ཡི་ཡོད་ར། དེ་བདུན་ཕྲག་གཉིས་འགྲོ་སོང་། བརྙན་ཐུང་བཟོ་ཡས་ཀྱི་གོ་སྐབས་བྱུང་མ་སོང་། ད་ད་ལན་ངེད་ཀྱི་ཡང་བརྙན་ཐུང་འདི་གཤམ་ལ་གཞས་ཅིག་འདུག་བཏང་རྒྱུ་ཡོད། ད་ངས་གཞས་འདི་ཉན་ནས་སྔོན་མ་ངས་ལབ་པ་གཞི་བཟུང་གིས་ད་ངས་གཞས་འདིར་ད་ངེད་ཀྱི་མི་ཤིན་ཀ་བ་གི་གི་ཊར་བསླབ་སྐྱོར་གྱི་སྦྱངས་ནས་ཨ་ནི་ངེད་ཀྱི་འབྲས་བུ་འདི་ཁྱོད་ཚོའི་མདུན་ལ་ཕུལ་དགོས་རེད་བ། ད་གཞས་འདི་གཤམ་དུ་གཞས་ཡོང་ངེས་དེ་འདི་རེད། སྤྱིར་བཏང་ནི་ང་ཚོ་གི་གཞས་ག་མི་གི་འཚོ་བ་ཅིག་འཚོ་བ་གི་རྣམ་པ་འདི་ཕྱི་ལོགས་སྟོན་སྟངས་ཀྱི་ལམ་འདི་ཐབས་ཤེས་འདྲ་ཅིག་འདྲ་མིན་སྣ་ཚོགས་ཡོད་རེད་བ། ཁ་ཤས་ཀྱིས་དེབ་བྲིས་ནས་སྟོན་གྱི་རེད། ཁ་ཤས་སྙན་ངག་གི་ལམ་སྟོན་གྱི་རེད། ཁ་ཤས་གློག་བརྙན་བཟོས་ནས་སྟོན་གྱི་རེད། ཁ་ཤས་གཞས་བཏང་ནས་སྟོན་ཡས་ཀྱི་ལམ་ཅིག་ཡོད་རེད་བ། ད་གཞས་ཀྱི་བཏང་ནས་ལམ་སོང་ཙང་གཞས་འདི་གི་ད་ལན་གྱི་ང་ཚོ་ལན་ཅིག་ག་རེ་སྤྲད་དགོས་ལབ་ན། གཞས་འདི་གི་མིང་ལ་སྤྱིར་བཏང་ནས་ཞྭ་མོ་ནག་པོ། ཞྭ་མོ་ནག་པོ་རེད་རོ། ཨ་ནི་གཞས་འདི་བོད་ཀྱི་གཞས་པ་གྲགས་ཅན་ལྷུན་གྲུབ་གྲགས་པ་གིས་བཏང་བཞག་རྒྱུ་ཅིག་རེད། ཨ་ནི་ཁོ་རང་ད་ལྟ་གཞས་བཏང་ནས་ཨ་ནི་བཙོན་དུ་བཅུག་རོ། དེ་སྔོན་ལ་གཞས་ཅིག་བཏང་རེད། དེ་ནས་ལོ་གཉིས་བཙོན་དུ་བཅུག་དེ་ནས་དེ་མ་ཐག་ཏུ་ཡང་གཞས་འདི་བཟོས་ནས་ད་ལྟ་གཤམ་དུ་ཡོང་རྒྱུའི་གཞས་འདི་སྔོན་མ་གི་ད་བཙོན་བཅུག་སྟངས་ཀྱི་ག་ཅི་ནས་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་མི་གི་ནོར་འཁྲུལ་མེད་པར་ནོར་འཁྲུལ་བཟོས་ནས་འདུག་ད་ང་ཚོ་སྨྲ་བརྗོད་རང་དབང་དང་ཁ་སྐད་མེད་པའི་ཐོག་ནས་ནི་རོ། ད་འོང་འདི་རེད། ཁ་སྐད་མི་འདུག་ཟེར་ན་ད་འདི་གི་གཞས་ཀྱི་འདི་ནང་དོན་འདི་ནང་སྟོན་དགོས་རེད། ད་གཞས་འདི་གི་ད་འོང་འདི་གཞས་འདི་བཏང་ན་བསམ་པ་གཤམ་དུ་བཏང་རྒྱུ་ཡོད། ཨ་ནི་གཞས་འདི་གི་ངེད་ཀྱི་གི་ཊར་སྐོར་ཆ་ཚང་ངེད་ཀྱི་མི་ཤིན་ཀ་བ་གི་རྩ་ནས་སྦྱངས་ནས་འདུག་བཏང་གི་ཡོད། ཨ་ནི་མི་ཤིན་ཀ་བ་ཁོ་རང་གི་དམིགས་ཡུལ་ལ་ནི་ད་ཅིག་རེ་བ་འདྲ་ཞིག་བཅོལ་གི་འདུག་ང་ཚོ་ལ། ང་ཚོ་གི་ཊར་སྦྱང་མཁན་ཁོ་རང་རྒྱུན་སྦྱང་མཁན་དེ་ཚོ་ལ་གཞས་འདི་གང་མང་མང་ཅིག་སྦྱངས་ནས་ཅིག་དེ་ཡང་སྤྱི་ཚོགས་བརྒྱུད་བཏང་ཐུབ་པ་ཡིན་ན། ཡང་ཨ་ནི་ལས་འགུལ་འདྲ་ཅིག་སྤེལ་གྱི་ཐབས་ཤེས་ཀྱི་ཐབས་ལམ་ཅིག་ཆགས་ཀྱི་འདུག་ཁ་ཅིག་ན་བཙོན་ལ་བཅུག་སོང་། ད་དེ་ནས་མ་ཡང་སྟོན་ཐབས་ཀྱི་ཆེད་དུ་ཡང་ང་ཚོ་གི་ང་རྒྱལ་འདི་དྲ་རྒྱ་ལ་རྒྱ་ཆ་ཚང་ཅིག་རྣམ་པ་སྟོན་ཡས་ཀྱི་རྣམ་པ་ཅིག་ཆགས་ཀྱི་རེད་བ། འོང་འདི་ཞུ་ན་བསམ་སོང་། ཨ་ནི་གཞས་འདི་ད་ཨ་ནི་གང་ཐུབ་ཐུབ་ཨ་ནི་གཞས་འདི་ད་ངེད་ཀྱི་བརྩེ་བ་འདི་ད་གཞས་འདི་ངེད་ཀྱིས་གང་ཐུབ་ཐུབ་ཐབས་ཤེས་བཏང་ཡོད་ཡག་པོ་ཆགས་ཡས་ཀྱི། ཨ་ནི་གཙོ་བོ་འདི་གཞས་འདི་གི་ནང་དོན་སྙིང་དོན་གྱི་གོ་བ་འདི་ལ་དོན་དག་འདི་ལ་གཟིགས་རོགས་གནང་། ད་ངས་གཞས་ཡང་གཞས་བཏང་ཡོང་སྐབས་ལ་ཁ་ཤས་ང་ཚོ་གི་གོ་གི་མི་འདུག་འོ་ཅིག་ངས་ཚིག་འདི་མ་ཅིག་སྐྱོར་ན་བསམ་སོང་། དང་པོ་ངས་ཅིག་སྐྱོར་བཞག་རོགས་གཞས་ཚིག་འདི། ལྷག་བསམ་དྲང་བདེན་ཆེ་བའི་མི་རིགས་ཤིག་ལ། གཡོ་སྒྱུའི་ཞྭ་མོ་ནག་པོ་བཙན་གྱིས་གཡོགས་སོང་། ཞྭ་དེ་མ་བཤུས་ལོ་དང་ཟླ་བའི་ཁྲོད་ནས། མི་འདོད་སྡུག་གི་དམྱལ་བ་ས་ཁར་མྱོང་སོང་། ཡིད་བཞིན་ནོར་ལས་ལྷག་པའི་སྐད་ཡིག་ཅིག་ལ། ཐབས་ཇུས་སྟོང་གི་དྲ་བས་ལྐོག་ནས་བསྡམས་སོང་། དྲ་དེ་མ་ལུས་ལོ་དང་ཟླ་བའི་ཁྲོད་ནས། གདོང་དམར་ས་ཡ་དྲུག་གི་ངག་སྒོ་བཀག་སོང་། ཉི་མ་སྤྲིན་གྱིས་བསྒྲིབས་པའི་ལོ་དང་ཟླ་བ། ཟླ་བ་སྨག་གིས་ཟོས་པའི་ཉིན་དང་མཚན་མོ། འཇིག་རྟེན་མུན་པས་བཟུང་བའི་དུས་ཀྱི་ཡུན་དེ། ང་དང་གངས་ཅན་བོད་པའི་ཕམ་ཁ་ཡིན་སོང་། འོ་འདི་འདྲ་ཅིག་རེད་གཞས་འདི། ད་གཤམ་དུ་འདུག་གཟིགས་དང་ར་གཞས་འདི། ཨ་ནི་ངེད་ཀྱི་གཞས་འདི་ནང་ལ་ད་ནས་བི་ཌི་ཡོ་རྒྱག་མཁན་རྟ་མགྲིན་ཡིན། གཞས་ཀྱི་བི་ཌི་ཡོ་རྒྱག་མཁན། ཨ་ནི་གཞས་འདི་ངས་འདུག་རྒྱབ་ལོགས་ལ་ངེད་ཀྱི་ཅིག་པར་འདྲ་ཅིག་བཞག་འདི་ཅིག་གང་ཐུབ་ཐུབ་ཅིག་ཐབས་ཤེས་བྱེད་ཡིན། འབད་བརྩོན་བྱེད་ཡིན། ཨ་ནི་ཆ་ཚང་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་ subscribe, like, comment ག་རེ་གནང་བ་ནི་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་གང་ཐུབ་ཐུབ་གནང་བ་དང་། མ་འོངས་པ་གནང་རྒྱུ་ལ་ཆ་ཚང་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་གི་སྐར་མ་རིང་པོ་རུ་ཆགས་སོང་ལ། ཀ་ཡ་མཚམས་མཚམས་སྐར་མ་རིང་པོ་བཟོ་དགོས་རྒྱུ་མཚན་རུ་ཅིག་ཆགས་ཀྱི་འདུག་ཁ་ཅིག་ན་ཡང་ཅིག་ལྟ་བ་ཡིན་ན་ཁྱོད་ཚོ་རྣམ་པ་ཚོས་སྐར་མ་2་ཅིག་ལྟ་བ་ནས་ང་ལ་ཁྱད་པར་ཅིག་བཟོ་གི་རེད་བ། འོ་འདི་འདྲའི་ཁྱད་པར་རེད་ཤག་འོ་འདི་ཆེད་དུ་ཞུ་གི་ཡོད། ལགས་སོ། ཅིག་དེ་རྒྱུ་མཚན་དེ་འདྲ་ཅིག་ལ་ཡང་། ལགས་སོ། ཨ་ནི་བརྙན་ཐུང་རྗེས་མ་མཇལ་ཡོང་། དེའི་རིང་ལ་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་དང་། ནད་ཡམས་འདི་སོ་སོ་གང་ཐུབ་ཐུབ་མ་ཡོང་བའི་སོ་སོ་གི་རྒྱུད་ལ་མ་འཁོར་བའི་གི་ཐབས་ཤེས་བཏང་རོགས་གནང་། འོ་འདི་ཞུ་རྒྱུ་བྱུང་སོང་། ལགས་སོ། ལྷག་བསམ་དྲང་བདེན་ཆེ་བའི་མི་རིགས་ཤིག་ལ། གཡོ་སྒྱུ་ཞྭ་མོ་ནག་པོ་བཙན་གྱིས་གཡོགས་སོང་། ཞག་དེ་མ་ཞུས་ལོ་དང་ཟླ་བའི་ཁྲོད་ནས། མི་བདེ་སྡུག་གི་དམྱལ་བ་ས་ཁར་མྱོང་སོང་། ཨོ་ཡེ་ཏ་ར་ར་ར། ཡིད་བཞིན་ནོར་ལས་ལྷག་པའི་སྐད་ཡིག་ཅིག་ལ། ཐབས་ཇུས་སྟོང་གི་དྲ་བའི་སྒོ་ནས་བསྡམས་སོང་། ཁྲག་དེ་མ་ལུས་ལོ་དང་ཟླ་བའི་ཁྲོད་ནས། གདོང་དམར་ས་ཡ་དྲུག་གི་ངག་སྒོ་འགག་སོང་། ཨོ་ཡེ་ཏ་ར་ར་ར། ཉི་མ་སྤྲིན་གྱིས་འཁྲིགས་པའི་ལོ་དང་ཟླ་བ། ཟླ་བ་སྨག་གིས་ཟོས་པའི་ཉིན་དང་མཚན་མོ། འཇིག་རྟེན་མུན་པས་བཟུང་བའི་དུས་ཀྱི་ཡུན་དེ། ང་དང་གངས་ཅན་བོད་པའི་ཕམ་ཁ་ཡིན་སོང་། ཨོ་ཡེ་ཏ་ར་ར་ར། ཨོ་ཡེ་ཏ་ར་ར།